དེ་རིང་འདི་ལ་ཡ་ད་གང་ལྟར་ང་ཚོ་ཕྱི་དྲིལ་བརྙན་འཕྲིན་ཚན་པ་ནས་གོ་སྒྲིག་ཞུས་བྱས་ནས་ཨ་ནི་དབུས་འོས་བསྡུ་ལས་ཁང་ནས་དང་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཆ་ཚང་ཅིག་གི་སྤྱི་ཁྱབ་འོས་བསྡུའི་འགན་འཛིན་དང་ད་ག་ནང་བཞིན་ལས་པ་གསུམ་གྱི་ངོས་ནས་ཨ་ནི་ང་ཚོ་རྒྱ་ཁྱབ་ཀྱི་ཐོག་ནས་གསལ་སྟོན་འདུག་སེ་ཞུ་ཡ་ཐོག་ལ་ཡ་འབད་བརྩོན་འདུག་སེ་ཞུ་ཡ་ཡིན་ཞུ་ཡ་ཡིན། བྱས་ནས་དེ་རིང་འདི་རྣམ་པ་ཚང་མ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས་བྱས་ནས་ཨ་ནི་ངས་འདི་ནས་མར་ལ་ཡ་འོས་བསྡུའི་སྐོར་ལ་མར་འདུག་སེ་སྙན་སེང་ཞུ་ཆོག་པ་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་གང་ལྟར་ཅིག་གི་ང་ཚོ་ཚང་མས་མཁྱེན་གྱི་རེད། ཅིག་ད་འོས་བསྡུ་གི་ལས་དོན་དེ་ང་ཚོ་ག་འདྲ་སེ་ལས་ཀྱི་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནི་གང་ལྟར་ཅིག་མང་གཙོའི་གི་ལམ་ལུགས་ཅིག་ཡོད་པའི་གི་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་ད་གང་ལྟར་འོས་བསྡུ་གི་ལས་དོན་འདུག་སེ་ལས་ཀྱི་ཡོད་རེད། བྱེད་དུས་ད་འོས་བསྡུ་གནང་ཡ་ལ་ཡ་དང་པོ་ཐོག་མ་དེ་ལ་ཡ་མང་གཙོའི་སྐོར་ལ་མཁྱེན་རྟོགས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་དུས་ཙམ་པ་ལ་དེ་རིང་ངས་དེ་མང་གཙོའི་སྐོར་ལ་རོབ་ཙམ་ཅིག་གང་ལྟར་སྙན་སེང་འདུག་སེ་མར་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་ད་གང་ལྟར་ཅིག་གི་སྤྱི་ཡོངས་ཐོག་ནས་ང་རང་ཚོ་ནང་པ་སངས་རྒྱས་པའི་གི་ལྟ་གྲུབ་ཕ་གི་ལ་ཡ་ཁས་ལེན་གནང་མཁན་ཚོའི་ངོས་ནས་བྱས་པ་ཡིན་པ་ཡིན་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་གང་ལྟར་ཅིག་གི་དེ་ལ་ཡ་འཇིག་རྟེན་ཁམས་ལ་ཡ་བྱོན་པ་ནས་ཟེར་ནས་ཨ་ནི་སྐབས་དེ་དུས་རང་པ་ནས་ཨ་ནི་གང་ལྟར་ཅིག་ང་རང་ཚོ་དགེ་འདུན་གྱི་སྡེ་ཨ་ནི་ཚོགས་ཀྱི་ངོས་ནས་ཐུགས་ཐག་བཅད་ཡག་གི་བརྒྱུད་རིམ་འདི་དམངས་གཙོའི་གི་སྐབས་དེ་དུས་ཙམ་པ་ཐ་སྙད་མེད་པ་ཡིན་པ་ཡིན་ནའི་ལམ་ལུགས་ཐོག་ནས་འདི་འདྲ་སེ་འགྲོ་གི་ཡོད་རེད་ཟེར་ཡ་དེ་ང་ཚོ་སྤྱི་སྙོམས་ཐོག་ནས་འདི་འདྲ་སེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ད་ལྟ་དེ་ལ་ཡ་ཅིག་འཛམ་གླིང་ཁྱོན་ཡོངས་ནང་ལ་ཡ་དར་བཞིན་པའི་གི་མང་གཙོའི་གི་ང་ཚོའི་གི་ལམ་ལུགས་འདི་ཨ་ནི་ག་འདྲས་དར་བ་རེད་ཟེར་ཞུས་པ་ཡིན་པ་ཡིན་ན། འདི་ད་གང་ལྟར་ཡུ་རོབ་ཀྱི་རྒྱལ་ས་ད་ལྟ་འདི་གི་རྒྱལ་ཁབ་གྷི་རིག་ཟེར་ས་དེ་ནས་ཀྱི་ཨ་ནི་ཐོག་མར་དུ་དར་ཤག་དེ་ཡང་དར་ཡག་གི་དུས་ཚོད་དེ་བྱས་པ་ཡིན་པ་ཡིན་དུས་རབས་ད་ལྟ་ཡེ་ཤུ་མ་འཁྲུངས་པའི་སྔོན་ལ་ཡ་ད་གང་ལྟར་ཅིག་གི་ལོ་རབས་500་800ཀྱི་སྔོན་ལ་ཡ་འདུག་སེ་ནས་དར་བའི་གནད་དོན་འདུག་སེ་ཆགས་བསྡད་ཤག་རྩ་བའི་གྷི་རིག་ནང་ལ་ཡ་བྱས་པ་ཡིན་པ་ཡིན་ན་ཌེ་མོ་ཀ་ར་ཊི་ཡ་ཟེར་གྱི་འདུག་ཌེ་མོ་ཀ་ར་སི་ཡ། འདི་འདྲ་ཟེར་ནས་ཁོ་རང་ཚོ་བོད་སྲོལ་གྱི་གནས་སྟངས་ཤིག་འདུག་འདི་རིམ་པས་བརྡ་ཆད་བྱས་བྱས་ནས་ཚུར་དབྱིན་ཇིའི་ནང་ལ་བྱས་པ་ཡིན་པ་ཡིན་ན་ཌེ་མོ་ཀ་ར་སི་ཟེར་ཏེ་འདུག་ཟེར་ནས་ཆགས་ཤག་རྩ་བའི་ད་གང་ལྟར་ཅིག་གི་ཌེ་མོ་ཀ་ར་སི་ཟེར་དུས་ཙམ་པ་ལ་གང་ལྟར་ག་རེ་ཟེར་ནས་ཞུ་དགོས་རེད་ཞུས་པ་ཡིན་པ་ཡིན་ན་ད་གྷི་རིག་གི་ཁོ་རང་ཚོ་ནང་ལོགས་ལ་ཡ་འདི་གི་ངས་ཚིག་ཐད་སྒྱུར་འདུག་ཟེར་ཞུས་པ་ཡིན་པ་ཡིན་ན་ཌེ་མོ་སི་ཟེར་འདི་ཨ་ནི་གང་ལྟར་ཅིག་གི་ཆབ་འབངས་དཀྱུས་མ་ཟེར་ཙམ་པ་ལ་མི་མང་གོ་ཡག་གི་གནས་སྟངས་བྱས། དེ་ནས་ཀ་ར་ཊོ་ཟེར་ཡ་འདི་ཨ་ནི་འདི་གི་ག་རེ་ཞུ་དགོས་རེད། ད་གང་ལྟར་ཅིག་གི་ནུས་སྟོབས་བྱེད་བཞིན་ད་གང་ལྟར་ཆབ་འབངས་དཀྱུས་མའི་གི་ནུས་སྟོབས་ཟེར་ཡ་འདི་འདྲ་ཅིག་ལ་ཡ་ད་གང་ལྟར་ཚིག་སྒྱུར་གྱི་གནས་སྟངས་ཤོད་པ་ཡིན་པ་ཡིན་ན་འདི་འདྲ་ཅིག་ལ་གོ་གི་ཡོད་ས་རེད། འདི་འདྲ་ཅིག་གོ་གི་ཡོད་པ་བྱས། འདི་ཡང་ད་གང་ལྟར་ཅིག་འཐབ་རྩོད་དང་འདི་འདྲའི་མང་པོ་རིམ་པ་མང་པོའི་ཐོག་ནས་ཀྱི་ཨ་ནི་གང་ལྟར་ལོན་བཞག་པའི་གནད་དོན་འདུག་སེ་ཆགས་བསྡད་ཀྱི་འདུག་བྱས་ནས་ད་དེ་འདྲ་འདི་གི་མང་གཙོ་ཟེར་ཡ་འདིའི་ནང་ལོགས་ལ་ཡ་ད་གང་ལྟར་ཅིག་གི་རྒྱབ་ལྗོངས་ཀྱི་ལྟ་གྲུབ་དང་དེ་ལ་ཡ་དགོས་དམིགས་ཀྱི་ག་འདྲ་ཅིག་ལ་ཡ་ང་ཚོས་གཞི་བཞག་བྱས་བྱས་ནས་ད་གང་ལྟར་བཟོས་ཡོད་རེད་ཟེར་ཡ་དེ་མཁྱེན་ཡ་དེ་ཞེ་པོ་ཅིག་ང་ཚོ་གང་ལྟར་ཅིག་བོད་པའི་ནང་ལོགས་ལ་གལ་ཆེན་པོ་འདུག་སེ་ཆགས་འདུག་བྱས་ཙང་པ་ལ་དེ་འདྲ་ཡིན་དུས་ནི་འདི་ད་གང་ལྟར་ཐོག་མར་གྷི་རིས་ནས་དར་བའི་སྐབས་འདི་ལ་ཡ་ཁོ་རང་ཚོ་ངོས་ནས་ཀྱི་གང་ལྟར་སྐབས་དེ་དུས་ཙམ་པ་ལ་ལྟ་བ་འཁྱེར་ཕྱོགས་དང་ད་སྐབས་དེ་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་དམངས་གཙོའི་དགོས་དམིགས་ཐོག་ལ་ཡ་ཁོ་རང་ཚོ་ངོས་ནས་ཀྱི་དོན་ཚན་ལྔ་ཅིག་ཚང་གི་ཡོད་པ་ཡིན་ན་འདི་གང་ལྟར་ཅིག་མང་གཙོའི་ལམ་ལུགས་ཚད་ལྡན་ཅིག་འགྲོ་གི་ཡོད་པ་ཅིག་ལ་ཁོ་རང་ཚོ་ངོས་འཛིན་གནང་གི་འདུག་འདི་ནང་ནས་གང་ལྟར་དོན་ཚན་དང་པོའི་གི་གནས་སྟངས་འདི་ག་རེ་རེད་ཤག་ཞུས་པ་ཡིན་པ་ཡིན་ན་ཨ་ནི་གཞི་རིམ་གྱི་ཆབ་འབངས་ཡོངས་ལ་ཡ་ད་གང་ལྟར་རིན་ཐང་གཅིག་གྱུར་བརྩི་ཡ་གཅིག་གྱུར་གྱི་འདུ་ཤེས་ཀྱི་གནས་སྟངས་འདི་ད་དཔེ་དེ་མང་གཙོའི་ནང་ལ་ཡ་གལ་དཔེ་ཆེན་པོ་རེད་ཤག་ད་ཅིག་གི་ང་ཚོ་འདུག་ལྟ་དུས་ཙམ་པ་ལ་ཡ་ད་ཅིག་ཆབ་སྲིད་ནང་ལོགས་ལ་ཡ་ཅིག་རང་རྒྱལ་གཞན་ཕམ་དང་དེ་འདྲའི་གི་གང་ལྟར་ང་ཚོ་འདུག་སེ་བསྣམས་བསྡད་ཡ་འདི་ག་དེ་གཞི་རིམ་མང་གཙོའི་ལྟ་གྲུབ་རང་ནང་ལོགས་ལ་ཡ་ད་འདི་ཏག་ཏག་བསྡད་ཀྱི་མེད་པ་ཞིག་དངོས་ཡོད་གནས་སྟངས་ཐོག་འདུག་སེ་ཆགས་བསྡད་ཀྱི་འདུག་བྱས་ཙང་པ་ལ་དང་པོ་ཐོག་མ་དེ་ལ་ཡ་ཆབ་འབངས་ཡོངས་ལ་ཡ་ད་གང་ལྟར་གཞི་རིམ་གྱི་ད་གང་ལྟར་ཅིག་ཕ་གིའི་རིན་ཐང་གཅིག་གྱུར་བྱེད་ཡ་འདི་ད་དམངས་གཙོའི་གི་གཞི་རྟེན་ཨ་མ་རབ་དེ་འདུག་ཆགས་ཀྱི་ཡོད་ས་རེད། འདི་འདུག་སེ་རེད་ཤག་གཉིས་པ་དེ་ལ་ཡ་འདྲ་མཉམ་རེད་འདུག་ད་འདྲ་མཉམ་དེ་ཡང་ད་གང་ལྟར་ཅིག་དབུལ་ཕྱུག་ད་ག་ནང་བཞིན་རིགས་རུས་ཕོ་མོ་ད་ག་ནང་བཞིན་གྱི་ད་ཅིག་གི་ང་ཚོ་འདི་པ་ལ་ཡ་ད་ཅིག་དབྱེ་འབྱེད་ཀྱི་གནས་སྟངས་ཕྱིས་སུ་མང་པོ་ཞིག་དར་བསྡད་ཡོད་རེད་བ། འདི་གས་དེ་ད་གང་ལྟར་ཅིག་མང་གཙོའི་གི་ལམ་ལུགས་ནང་ལ་ཡ་ལྟ་བ་འགྲོ་སྟངས་བྱས་པ་ཡིན་པ་ཡིན་ན་འདི་གས་དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་ས་མ་རེད། བྱས་ཙང་པ་ལ་ད་གང་ལྟར་ཅིག་གི་ང་ཚོ་དམངས་གཙོའི་རིང་ལུགས་ནང་ལ་ཡ་ཞུགས་མཁན་གྱི་སྐྱེ་བོ་སུ་ཡིན་པ་ཡིན་ནའི་འདི་གས་དེ་ད་གང་ལྟར་ཐོག་མར་དགོངས་པའི་ནང་ལ་ཆགས་ཡག་ད་ག་རང་ལ་ཡ་ང་ཚོ་ཚང་མ་གཅིག་གྱུར་ཡིན་དགོངས་ཡག་དང་འདྲ་མཉམ་ཡིན་དགོངས་ཡག་གི་དེ་གནད་དོན་འདི་ད་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། བྱས་ཙང་པ་ལ་འདི་འདྲ་མཉམ་འདི་གང་ལྟར་དོན་ཚན་གཉིས་པ་རབ་དེ་འདུག་སེ་རེད་ཤག་གསུམ་པ་དེ་ལ་ཡ་ད་གང་ལྟར་ཅིག་གི་ང་ཚོས་ད་འོས་འཕེན་ཞུས་བྱས་བྱས་ནས་ཨ་ནི་སུ་ལ་ཡ་མང་མོས་ཀྱི་གནས་སྟངས་ཐོབ་ཀྱི་ཡོད་པའི་འདི་གི་གཞུང་འཛིན་ཡག་ད་ག་ནང་བཞིན་སུ་གིས་ད་གང་ལྟར་ཅིག་གི་ཕ་གི་ལ་ཡ་ཕམ་ཡག་གི་གནས་སྟངས་ཆགས་ཀྱི་ཡོད་པའི་ནི་འདི་ལ་ཡ་ཐོབ་ཐང་ཆ་ཚང་ཡོད་བསྡད་པ་ཞིག་ དེ་འདྲའི་ཅིག་རིང་ལུགས་གནས་སྟངས་འཛིན་དགོས་ཀྱི་འདུག་བྱས་ཙམ་པ་ལ་དེ་འདྲ་ཡིན་དུས་ཅིག་གི་ཡང་ཅིག་ང་ཚོ་ཐོབ་པ་ཡིན་པས་ན་ཆ་ཚང་རྒྱལ་ཁ་ཐོབ་པའི་བཟོ་དང་ཤོར་བ་ཡིན་པས་ན་ཨ་ནི་ཞེ་པོ་ཅིག་ཤོར་བའི་བཟོ་ཅིག་དེ་འདྲའི་གནས་སྟངས་མང་གཙོའི་རིང་ལུགས་ནང་ལ་རེད་མི་འདུག་མང་གཙོའི་རིང་ལུགས་ནང་ལོགས་ལ་ཡ་སྤྱིར་བཏང་སུ་ལ་མང་མོས་ཐོབ་པ་ཡིན་པས་ན་དེ་གི་གཞུང་འཛིན་ཡ་དང་ད་ག་ནང་བཞིན་གྱི་ཨ་ནི་གང་ལྟར་ཅིག་གི་དེ་ལ་ཡ་གྲངས་ཀ་ཉུང་བ་དང་ཕམ་པའི་གནས་སྟངས་སུ་ཆགས་ཀྱི་ཡོད་པས་ན་ཨ་ནི་དེ་ལ་ཡ་སོ་སོ་སོ་གི་རང་ཆས་སུ་མངའ་བའི་ཐོབ་ཐང་དེ་གི་ཆ་ཚང་ཡོད་བསྡད་པ་ཅིག་གི་གནས་སྟངས་འདུག་ཟེར་ནས་རེད་ཤག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་བཞི་པ་དེ་ལ་ཡ་ད་འདི་གལ་དཔེ་ཆེན་པོ་རེད་ཤག་བཞི་པ་དེ་ལ་ཡ་གང་ལྟར་ག་རེ་རེད་ཤག་ཞུས་པ་ཡིན་པས་ན་ཨ་ནི་ནང་འགྲིག་གི་བློ་སྟོབས་ཡོད་ཡ། ད་གང་ལྟར་དབྱིན་ཇིའི་ནང་ལ་ཡ་བྱས་ན་necessity of compromise ཟེར་གྱི་འདུག་བ། བྱས་ཙམ་པ་ལ་ཡ་ད་གང་ལྟར་ཅིག་ཕ་གིར་བར་འདུམ་དང་ནང་འགྲིག་བྱེད་ཡག་གི་ཐོག་ལ་ཡ་བློ་སྟོབས་ཡོད་བསྡད་མཁན་ཞིག་མ་གཏོགས་ད་འདི་རྦད་དེ་ང་རང་རང་གཅིག་པུ་ཡིན་ཟེར་ཡག་གི་འདུན་པའི་གི་གནས་སྟངས་འདི་སྣང་བ་དམངས་གཙོའི་ལྟ་བ་ནང་ལ་ཡ་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། བྱས་ཙམ་པ་ད་བཞི་པ་དེ་ལ་ཡ་ནང་འགྲིག་གི་བློ་སྟོབས་ཡོད་ཡ་འདི་བཞི་པའི་ནང་འདུག་ཟེར་འདུག་དེ་ནས་ཀྱི་ལྔ་པའི་ནང་ལོགས་ལ་གང་ལྟར་ག་རེ་ཡོད་རེད་ཞུས་པ་ཡིན་ན་ཨ་ནི་གང་ལྟར་སུ་སྒེར་སུ་ཡིན་པ་ཡིན་ན་དེ་ལ་ཡ་རང་དབང་ཆ་ཚང་ཡོད་བསྡད་པ་ཅིག་ཞུ་ར། འདི་ལྔ་དེ་ད་གང་ལྟར་ཅིག་གི་ཐོག་མར་གྷི་རིས་ནས་དམངས་གཙོ་དར་བའི་སྐབས་དེ་ལ་ཡ་དམངས་གཙོའི་གི་ལྟ་བ་དང་ད་ག་ནང་བཞིན་དགོས་དམིགས་གཙོ་བོ་དེ་གྱད་དེ་འདི་ལྔ་དེ་ལ་ཡ་གཞི་བཞག་བྱས་བྱས་ནས་ཨ་ནི་གང་ལྟར་ཅིག་དམངས་གཙོའི་རིང་ལུགས་དེ་འཛིན་པའི་གནས་སྟངས་ལ་འདུག་སེ་ཆགས་བསྡད་ཀྱི་འདུག་བྱེད་དུས་ཙམ་པ་ལ་ཡ་འདི་གྱད་དེ་ད་གང་ལྟར་ང་ཚོ་ད་ལྟ་ཅིག་གི་བོད་པ་ཚོ་འདུག་སེ་མང་གཙོའི་ལམ་ལུགས་ལ་ཡ་སྐྱོད་བཞིན་པ་ཡིན་དུས་ཙམ་པ་ལ་ཡ་འདི་ལྔ་གི་རྩིས་གཞི་འདི་ནི་ཞེ་པོ་ཅིག་གནད་འགག་ཆེན་པོ་རེད་ཤག་འདི་འདྲ་ཡིན་དུས་ཙམ་པ་ལ་ཡ་འདི་ནི་གང་ལྟར་ཅིག་རྣམ་པ་ཚང་མས་ཀྱི་ག་དུས་ཡིན་པ་ཡིན་ནའི་ད་ཅིག་གི་ང་ཚོ་དངོས་གནས་དྲང་གནས་དམངས་གཙོ་ཡང་དག་པར་འཛིན་པ་བྱེད་པ་ལ་ཡ་འདི་གྱད་འདི་གཞི་མ་ལ་ཡ་ཟིན་བྱས་བྱས་ནས་འདི་འདྲ་ཅིག་གི་ཐོག་ནས་ཨ་ནི་གང་ལྟར་མདུན་སྐྱོད་གནང་ཡ་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་ཟེར་ནས་འདི་ཞུ་ན་བསམ་སོང་། དེ་ནས་ཀྱི་ད་གང་ལྟར་ཅིག་གི་ད་འཛམ་བུ་གླིང་ནང་ལོགས་ལ་དར་ཡག་གི་གནས་སྟངས་འདི་འདྲས་རེད། ཨ་ནི་བྱས་ཙང་ད་ད་ལྟའི་ཆ་ལ་ཡ་ཆ་བཞག་པ་ཡིན་པ་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་167གྱི་ནང་ལོགས་ལ་ཡ་ད་གང་ལྟར་མང་གཙོའི་རིང་ལུགས་རྣམ་པ་འདྲ་མིན་ཐོག་ནས་ཨ་ནི་གང་ལྟར་ཅིག་རིང་ལུགས་དེ་འཛིན་བཞིན་པའི་གི་གནད་དོན་རབ་ཏུ་ཆགས་བསྡད་ཤག་བྱས་ན་ང་རང་ཚོ་ད་གང་ལྟར་བོད་པ་ལྟ་བུ་མཚོན་པ་ཡིན་པ་ཡིན་ན་ད་གང་ལྟར་ཅིག་གི་དངོས་གནས་དྲང་གནས་ཕ་གི་ལ་ཡ་ང་རང་ཚོ་དཔེར་ན་སྐད་འབོད་ཙམ་ཡང་རྒྱབ་མ་དགོས་ཡ་ད་གང་ལྟར་ཅིག་གི་ཕ་གི་ལ་ཡ་མང་གཙོའི་རིང་ལུགས་ཐོག་ལ་ཡ་ད་འདི་འདྲ་ཅིག་དགོས་འདུག་ཟེར་ནས་དགོས་འདུན་གྱི་གནས་སྟངས་ཅིག་ཡང་མ་བཏོན་པའི་གནས་སྟངས་སྔོན་ལ་ཡ་སྔ་རོལ་ནས་ཀྱི་ཨ་ནི་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱི་ཨ་ནི་གང་ལྟར་ཅིག་གི་མར་མང་ཚོགས་ལ་ཡ་གསོལ་རས་གནང་བྱས་བྱས་ནས་ཨ་ནི་གང་ལྟར་གནས་སྟངས་རབ་ཏུ་བྱུང་ཡོད་རེད། ད་འདི་གྱད་འདི་ད་གང་ལྟར་བཀའ་དྲིན་འདི་གྱད་འདི་རླབས་ཆེན་གྱི་ད་གང་ལྟར་ཅིག་གི་བཀའ་དྲིན་གྱི་གནས་སྟངས་དུ་ཆགས་བསྡད་ཡོད་རེད། འདི་གྱད་འདི་ང་ཚོ་ག་དུས་ཡིན་པ་ཡིན་ནའི་དྲན་ཤེས་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་ན་ང་ད་རིང་འདི་ལ་ཡ་ད་ཅིག་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་ཀྱི་མཁྱེན་དགོས་ཡ་གི་གནད་དོན་གལ་ཆེན་པོ་ཞེ་པོ་ཅིག་ད་གང་ལྟར་ཅིག་ངས་འདི་ནས་མར་ལ་ཡ་ཞུ་ཡ་འདོད་པ་ཞིག་འདུག་སེ་བྱུང་སོང་། འདི་ག་རེ་ཞུ་ཡ་ཡོད་ཟེར་ཞུས་པ་ཡིན་པ་ཡིན་ན། ཨ་ནི་རྩ་བའི་ད་གང་ལྟར་སྤྱི་ལོ་1952ཙམ་ནས་ཀྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་རང་གི་ནང་ལོགས་ལ་ཡ་ད་ཅིག་གི་མང་གཙོའི་གི་ཕ་གི་ལ་ཡ་ལེགས་བཅོས་ལས་ཁུངས་འདུག་སེ་བཙུགས་གནང་བྱས་མང་གཙོའི་ཐོག་ལ་ཡ་བསྐྱོད་ཡ་ཐོག་ལ་ཡ་དབུ་འཛུགས་འདུག་སེ་གནང་འདུག་སྟེ། ཡིན་པ་ཡིན་ནའི་རྒྱ་གར་ནང་ལ་ཡ་ཆིབས་བསྒྱུར་གནང་བྱས་བྱས་ནས་ད་གང་ལྟར་ཅིག་ང་ཚོ་བཙན་བྱོལ་ལ་ཡ་ཆིབས་བསྒྱུར་གནང་བྱས་བྱས་ནས་སྤྱི་ལོ་1959སྤྱི་ཟླ་11པའི་ཚེས་27ཉིན་མོ་དེ་ལ་ཡ་ཨ་ནི་གཞུང་ཞབས་ད་གང་ལྟར་ཅིག་གི་བགྲེས་པ་ཚོ་ལ་ཡ་ད་གང་ལྟར་ཅིག་མར་ལ་ཡ་ལམ་སྟོན་ཅིག་ཕེབས་ཤག་འདི་ད་གང་ལྟར་བཀའ་སློབ་འདི་ད་ང་ཚོ་ད་ལྟའི་ཆ་ལ་ཡ་དཔེ་དེ་ཞེ་པོ་གནད་འགག་ཆེན་པོ་རེད་ཤག་བྱས་ཙམ་པ་ལ་ཡ་འདི་ངས་ད་རིང་འདིར་ཐུང་ཐུང་ཅིག་མར་ལ་ཡ་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཆོག་པ་ཞིག་ཞུ་ཡ་ཡིན། སྐབས་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་ལ་འདུག་སེ་གནང་ཤག་ཕྱིན་ཆད་བོད་ནང་རང་རེའི་སྔ་མའི་གནས་སྟངས་དེ་དག་ཆ་ཚང་གནས་ཐབས་མེད་པས་བསྒྱུར་བཅོས་འགྲོ་དགོས། གང་ལགས་ཟེར་ན། རྒྱལ་སྤྱིའི་འཛམ་གླིང་གི་གནས་ཚུལ་འཕོ་འགྱུར་ཆེན་པོ་འགྲོ་བཞིན་པར་བརྟེན། ང་ཚོ་དེ་དང་བསྟུན་པའི་ལམ་ཕྱོགས་སུ་བསྐྱོད་རྒྱུ་གལ་གནད་ཆེན་པོ་ཡིན། བོད་ལྗོངས་སྤྱིའི་བདེ་དོན་གལ་ཆེ་འདི་ཙམ་ལ་གྲལ་རིམ་དང་ཕོ་མོ་རིགས་རུས་ཀྱི་དབྱེ་བ་ལ་མ་ལྟོས་པའི་བོད་རིགས་ཡིན་ཕྱིན་རང་རང་སོ་སོའི་ཤེས་ནུས་གང་ཡོད་སྤྱི་དོན་ཐོག་ཕྱར་གྲུ་མཉམ་འདེགས་བྱེད་དགོས་པ་མ་ཟད། རང་རང་གི་ཤེས་ཚད་ལ་དཔག་པའི་ཐོབ་ཐང་ཡང་ངེས་པར་ཡོང་གི་རེད། དེར་བརྟེན། ཚང་མས་རང་དོན་སྤངས་ཏེ་སྤྱི་དོན་དུ་ཁ་ཙམ་མིན་པར་ཐབས་ཤེས་གང་ཡོང་འགྲོ་སྐྱོད་ཐུབ་པའི་ནུས་ཤུགས་འདོན་དགོས། ད་ག་འདྲ་འདི་བཀའ་སློབ་འདི་ད་ང་ཚོ་མང་གཙོའི་ནང་ལོགས་ལ་ཡ་མདུན་སྐྱོད་ཀྱི་ད་ག་འདྲ་བཀའ་སློབ་ཐོག་མ་དེ་ད་འདུག་སེ་ནི་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་བྱས་ཙམ་པ་ལ་ཡ་འདི་འདྲ་ཡིན་དུས་ཙམ་པ་ལ་ད་འདི་རྦད་དེ་རིན་ཐང་བྲལ་བའི་གི་བཀའ་སློབ་ཀྱི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙམ་པ་ལ་ཡ་འདི་ནི་ངས་དེ་རིང་འདི་ལ་ཡ་རྣམ་པ་ཚོ་ལ་ཡ་སྙན་སེང་འདུག་སེ་ཞུས་ན་བསམ། ད་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་ག་འདྲ་འདི་སྔོན་ནས་ཞུས་ནང་བཞིན་བྱས་བྱས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱི་ད་ག་འདྲ་ང་ཚོ་མར་ལ་ཡ་མང་གཙོ་གསོལ་རས་གནང་པའི་གནས་སྟངས་འདུག་སེ་ནས་གནས་ཚུལ་གནད་འགག་གནས་ཚུལ་ཐོག་ནས་ག་འདྲ་ཅིག་འདུག་སེ་ནས་མང་གཙོའི་ལམ་ལུགས་ལ་ང་ཚོ་འདུག་སེ་འགྲོ་བཞིན་པའི་གི་འདུག་སེ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་ག་འདྲ་འདི་གི་ མང་གཙོའི་དེ་འདྲས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་གསོལ་རས་གནང་གནང་བྱས་ཅིག་ད་གང་ལྟར་སྐབས་དེ་དུས་འདྲ་པོ་ཆ་བཞག་པ་ཡིན་ན་དཔེར་ན་1900་ད་ལྟ་60་གི་སྤྱི་ཟླ་2་པའི་ཚེས་3་ཡིན་ཟེར་བའི་དེ་ལ་ཡ་ད་གང་ལྟར་ཅིག་གནས་མཆོག་རྡོ་རྗེ་གདན་ལ་ཡ་ང་ཚོ་ཆོལ་གསུམ་ཆོས་ལུགས་དང་བཅས་པའི་ད་གང་ལྟར་མི་རིགས་ཡོངས་ཀྱི་སྐུ་ཚབ་བཅར་བྱས་བྱས་ནས་མནའ་ཆེན་མཐུ་བོ་ཆེ་ཕ་གི་ལ་ཡ་བཞག་བྱས་ནས་སླད་ཕྱིན་ཆད་ད་གང་ལྟར་ཅིག་གི་རྒྱལ་བའི་བཀའ་བཞིན་སྒྲུབ་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ད་གང་ལྟར་ཅིག་གི་བོད་བསྟན་པ་ཆབ་སྲིད་ཐོག་ལ་ཡ་ད་རྦད་དེ་ཚང་མས་ཀྱི་ནུས་པ་མཉམ་སྐྱེད་སྤུངས་ཀྱི་ཡིན་ཟེར་ཡག་དེ་འདྲས་ཀྱི་ད་གང་ལྟར་ང་ཚོ་སྐབས་དུས་ཙམ་པ་ལ་ལོ་རྒྱུས་ཀྱི་གནད་དོན་ཐོག་ལ་འདུག་སེ་ཆགས་བསྡད་ཡོད་རེད། འདི་རེད། དེ་ནས་ཀྱི་1963་ལ་ཡ་ད་ང་ཚོ་ཕ་གི་ལ་ཡ་བོད་ཀྱི་རྩ་ཁྲིམས་འདུག་སེ་མར་ལ་ཡ་ད་གང་ལྟར་ཅིག་གི་ཡོངས་གྲགས་གསལ་བསྒྲགས་འདུག་སེ་གནང་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་དཔེར་ན་སྤྱི་ལོ་1964་གི་ནང་ལོགས་ལ་ཡ་ད་ཅིག་གི་1960་ཐམ་པ་གི་སྤྱི་ཟླ་9་པའི་ཚེས་2་ལ་ཡ་ད་ང་ཚོ་དམངས་གཙོ་ཐོག་མ་བཙན་བྱོལ་ནང་ལ་ཡ་ད་དབུ་བརྙེས་ཡག་གི་དུས་ཚོད་གནས་སྟངས་འདུག་སེ་རེད། ད་ག་ནང་བཞིན་གྱི་64་ལ་ཡ་ད་ཅིག་གི་སྤྱི་འཐུས་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་པ་ཡིན་ན་བུད་མེད་ངེས་པར་དུ་དགོས་འདུག་ཟེར་ནས་ད་གང་ལྟར་འདུག་སེ་མར་ལ་ཡ་བཀའ་ཕེབས་བྱས་ནས་གང་ལྟར་ང་ཚོ་འདུག་སེ་ནས་64་ནང་ལོགས་ལ་བུད་མེད་འདུག་སེ་གསར་དུ་སྣོན་ཡག་གི་གནས་སྟངས་འདུག་སེ་ཆགས་ཡོད་རེད། བྱས་ད་ད་ལྟ་ང་ཚོ་ད་ཅིག་གི་དེ་རིང་འདིའི་ལས་རིམ་འདི་འོས་བསྡུ་དང་འབྲེལ་བ་ཡིན་དུས་ཙམ་པ་ལ་ཡ་ད་འོས་བསྡུ་དང་འབྲེལ་བའི་གི་གནད་དོན་འདི་ད་གང་ལྟར་ཐོག་མར་འགོ་འཛུགས་ཀྱི་གནས་སྟངས་འདྲ་པོ་ག་འདྲ་རེ་ཆགས་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན་དེ་ཡང་ད་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་མར་ལ་ཡ་གང་ལྟར་ཅིག་སྐབས་དེ་དུས་ཙམ་པ་ལ་རྒྱུན་ལས་ལ་ཡ་བཀའ་གནང་བྱས་བྱས་ནས་བཀའ་ཕེབས་པའི་ནང་ལོགས་ལ་ཡ་རྒྱ་གར་གྱི་མང་གཙོའི་འགྲོ་ལུགས་ནང་ལ་འོས་བསྡུའི་གི་འགྲོ་ལུགས་འདི་ཚོའི་ནང་ལོགས་ནས་དཔེ་བལྟས་བྱས་བྱས་ནས་དེ་ལས་ད་གང་ལྟར་ཅིག་ང་རང་ཚོ་དགོས་མཁོ་འདི་གྱད་དེ་ཚུར་ལེན། དེའི་སྒང་ལ་ཡ་ང་རང་ཚོ་གི་ཅིག་སྤྱི་བཏང་ནམ་རྒྱུན་གོམས་གཤིས་དང་བསྟུན་པའི་འདི་གྱད་དེ་ཡར་རྒྱབ་བྱས་བྱས་ནས་བསྣན་བྱས་བྱས་ནས་གང་ལྟར་ཅིག་གི་འོས་བསྡུའི་གི་སྒྲིག་གཞི་འདུག་སེ་བཟོ་དགོས་རེད་བཀའ་ཕེབས་པ་གཞིར་བཟུང་བྱས་བྱས་ནས་སྐབས་དེ་དུས་ཙམ་པ་ལ་ཡ་ད་གང་ལྟར་ཅིག་གི་ཟིན་བྲིས་བཟོས་གནང་ཡོད་རེད། ཟིན་བྲིས་བཟོས་གནང་བྱས་བྱས་ནས་ད་བཙན་བྱོལ་བོད་མིའི་གི་འོས་བསྡུའི་སྒྲིག་གཞི་ཐོག་མ་དེ་ག་དུས་ཆགས་ཡོད་རེད་ཞུས་པ་ཡིན་པ་ཡིན་ན་1974་གི་ཟླ་བ་11་པའི་ཚེས་21་ཉིན་མོ་དེ་ལ་ཡ་གང་ལྟར་ཅིག་གི་འོས་བསྡུའི་སྒྲིག་གཞི་ཐོག་མ་དེ་གཏན་འབེབས་གནང་ཡོད་རེད། སྐབས་དུས་ཙམ་པ་ལ་ད་གང་ལྟར་ཅིག་གི་སྒྲིག་གཞི་གཏན་འབེབས་གནང་ཡག་དེ་ཡིན་དེ་ཡང་ད་གང་ལྟར་ཅིག་གི་ཕ་གི་ལ་ཡ་གཙོ་བོ་དེ་ད་སྤྱི་འཐུས་རང་གི་ཐོག་ལ་ཡ་དམིགས་པའི་གནས་སྟངས་སོགས་རེད་ཤག་དེ་ནས་མར་ལ་ཡ་རིམ་པས་འགྱུར་བ་གི་གནས་སྟངས་རུ་འདུག་སེ་ཕྱིན་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་འོས་བསྡུའི་གི་བརྒྱུད་རིམ་ཐོག་ནས་ཞུས་པ་ཡིན་པ་ཡིན་ན། དེ་ནས་ཀྱི་ད་1991་གི་སྤྱི་ཟླ་6་པའི་གི་ཚེས་2། ཕ་གི་ལ་ཡ་སྤྱི་ཟླ་91་གི་སྤྱི་ཟླ་6་པའི་གི་ཚེས་28་ཉིན་མོ་དེ་ལ་ཡ་ད་གང་ལྟར་དེ་ཚོ་སྐབས་དུས་ཙམ་པ་ད་གང་ལྟར་སྤྱི་འཐུས་སྐབས་དེའི་སྐབས་དེ་ལ་ཡ་སྤྱི་འཐུས་ཀྱི་གྲངས་ཚད་དེ་13་རེད། ཡིན་པ་ཡིན་ན་ད་དེ་ནས་13་ནས་45་བར་དུ་ལ་ཡ་སྤར་ཆ་གནང་ཡོད་རེད། ད་ག་ནང་བཞིན་གྱི་91་གི་སྤྱི་ཟླ་9་པའི་གི་ཚེས་30་ཉིན་མོ་དེ་ལ་ཡ་གང་ལྟར་ཅིག་གི་འོས་བསྡུ་ལས་ཁང་དངོས་སུ་དབུ་འཛུགས་གནང་བྱས་བྱས་ནས་ད་གང་ལྟར་འོས་བསྡུའི་གི་སྤྱི་ཁྱབ་འགན་འཛིན་ཐོག་མ་དེ་དགོན་ཤར་རྡོ་རྗེ་དགྲ་འདུལ་ལགས་ཀྱིས་འདུག་སེ་གནང་། དེ་ནས་ད་ལྟ་ཆ་ལ་མར་སྤྱི་ཁྱབ་འགན་འཛིན་རིམ་པ་བདུན་ར་བ་འདུག་སེ་ནས་འགྲོ་མུས་གནས་སྟངས་ར་འདུག་སེ་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན། འདི་ཅིག་བྱས་ད་དེ་ནས་ང་ཚོ་ཅིག་གི་ཕ་གི་ལ་ཡ་ཁྲིམས་ཡོངས་ཀྱི་ད་གང་ཅིག་གི་གཏུག་ས་ཨ་མ་ར་བ་དེ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་ཡ་ག་རེ་གསལ་ཡོད་རེད་ཞུས་པ་ཡིན་པ་ཡིན་ན་འོས་བསྡུ་དང་འབྲེལ་བའི་དེ་ལ་ཡ་བཅའ་ཁྲིམས་དོན་ཚན་11་ནང་ལོགས་ལ་ཡ་གང་ལྟར་ག་རེ་གསལ་ཡོད་རེད། འོས་བསྡུ་དང་འོས་གཞིའི་ཐོབ་ཐང་གསལ་ཡོད་རེད། བྱས་ཙམ་པ་ལ་ཡ་འདི་ལ་ཡ་ད་ཅིག་ང་རང་ཚོ་གི་ཕ་གི་ལ་ཡ་བོད་མི་ཆབ་འབངས་ཡོངས་ལ་ཡ་གང་ལྟར་ཅིག་གི་འོས་བསྡུ་བྱེད་ཡག་གི་ཐོབ་ཐང་གཅིག་གྱུར། ད་ག་ནང་བཞིན་འོས་གཞི་གི་ལངས་ཡག་ཡིན་པ་ཡིན་ན་ཐོབ་ཐང་གཅིག་གྱུར་གྱི་གནས་སྟངས་འདུག་སེ་གནང་ཡོད་རེད། འདིའི་དོན་ཚན་11་པའི་འདིའི་ནང་ལོགས་ལ་ཡ་བཅའ་ཁྲིམས་ཀྱི་འདིའི་ནང་ལོགས་གནང་བ་ནང་བཞིན་དེ་ནས་ཀྱི་མ་གི་ལ་ཡ་བཅའ་ཁྲིམས་ཀྱི་དོན་ཚན་96་གི་ནང་ལོགས་ལ་ཡ་ད་དབུས་འོས་བསྡུ་ལས་ཁུངས་འདི་ལ་ཡ་ཕ་གི་ལ་ཡ་འོས་བསྡུ་འདི་ད་དྲང་བདེན་ངང་ནས་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་རང་དབང་ཅན་གྱི་སྡེ་ཚན་འདུག་སེ་ནས་ཟུར་དུ་བཞག་གནང་ཡོད་རེད། འདི་བཞག་པ་ནང་བཞིན་བྱས་བྱས་བྱས་ནས་གང་ལྟར་96་ནང་ལོགས་ལ་དབུས་འོས་བསྡུ་ལས་ཁང་ཟེར་མཁན་འདི་ག་འདྲས་ཅིག་དགོས་ཡོད་རེད། འདི་རེད། དེ་ནས་ཀྱི་97་གི་བཅའ་ཁྲིམས་97་གི་ནང་གསེས་བཞི་པ་དང་ལྔ་པའི་ནང་ལོགས་ལ་ཡ་ག་རེ་གསལ་ཡོད་རེད་ཞུས་པ་ཡིན་པ་ཡིན་ན་ད་གང་ལྟར་འོས་བསྡུའི་སྒྲིག་གཞི་འདི་ད་གང་ལྟར་ཅིག་ག་འདྲས་སེ་ཡོང་སླེབས་ཡོད་མེད་འདི་གི་སྒྲིག་གཞི་འདི་གི་ད་ཁུངས་གཏུགས་ས་ར་བའི་གནས་སྟངས་འདི་གང་ལྟར་ཅིག་བཅའ་ཁྲིམས་ཀྱི་དོན་ཚན་99་པའི་གི་གང་ལྟར་ནང་གསེས་བཞི་པ་དང་ལྔ་པའི་ནང་ལོགས་ལ་ཡ་དུ་གསལ་ཡོད་རེད། བྱས་ཙམ་པ་ལ་ཡ་འདི་ནས་བྱས་ཅིང་ད་གང་ལྟར་ཁུངས་འབྲེལ་བྱས་ཅིང་ནི་འོས་བསྡུ་ལས་གང་ལྟར་ཕ་གི་ལ་ཡ་སྒྲིག་གཞི་འདུག་སེ་བཟོ་འགོད་གནང་ཡོད་རེད། བཟོ་འགོད་གནང་བ་ནང་བཞིན་བྱས་ཅིང་ད་ད་ལྟའི་ཆ་ལ་ཡ་ད་གང་ལྟར་ད་ལྟའི་ང་རང་ཚོ་ད་ཡོད་ཀྱི་འོས་བསྡུའི་སྒྲིག་གཞི་འདི་གང་ལྟར་ཅིག་ག་དུས་ནས་འགོ་བཙུགས་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན། ཕྱི་ལོ་2000་གི་སྤྱི་ཟླ་4་པའི་ཚེས་8་ནས་གང་ལྟར་དབུ་འཛུགས་འདུག་སེ་གནང་བཞག་ཅེས་ནས་འདི་ཞུ་ཡ་ཡིན། བྱས་ཙམ་པ་ལ་ད་འོས་བསྡུ་ཟེར་ཡ་དེ་གང་ལྟར་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ད་འདི་ང་ཚོས་ད་གང་ལྟར་ཅིག་དམངས་གཙོའི་ནང་ལོགས་ནས་གཞི་རྩའི་བརྒྱུད་རིམ་ད་གང་ལྟར་ཅིག་གལ་ཆེ་ཅིག་རེད། འདི་ཡང་གང་ལྟར་ལས་དོན་བྱེད་ཡག་གི་ངོ་བོ་གནས་སྟངས་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲ་ཡིན་དུས་ཨ་ནི་གང་ལྟར་ཅིག་འོས་བསྡུ་བྱེད་མཁན་གྱི་ཆབ་འབངས་འདི་ལ་ཡ་ཨ་ནི་གང་ལྟར་ཅིག་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ནས་བྱས་པ་ཡིན་པ་ཡིན་ན་ཨ་ནི་ལས་འགན་ག་རེ་བསྐུར་ཡོད་རེད། ད་ག་ནང་བཞིན་གྱི་ཐོབ་ཐང་ག་རེ་ཡོད་རེད་ཟེར་ཡ་གི་གནད་དོན་འདི་སླེབས་པ་ཡིན་པ་ཡིན་ན་ཨ་ནི་བཅའ་ཁྲིམས་ལེའུ་2པའི་གི་ཨ་ནི་གང་ལྟར་དོན་ཚན་9པའི་ནང་ལོགས་ལ་ཡ་ནས་འགོ་བཙུགས་བྱས་བྱས་ནས་12བར་དུ་འདི་ཨ་ནི་ང་ཚོས་ཕ་གི་ལ་ཡ་བོད་མིའི་གི་ཐོབ་ཐང་འདི་གའི་དེ་ཆ་ཚང་གསལ་ཡོད་རེད། ཐོབ་ཐང་འདི་གའི་ཆ་ཚང་གསལ་ཡོད་རེད། ཨ་ནི་ཐོབ་ཐང་འདི་ནང་ལ་ད་ལྟ་ལེའུ་དོན་ཚན་9པའི་ནང་ལོགས་ལ་ག་རེ་གསལ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན་དོན་ཚན་9པའི་ནང་ལོགས་ལ་ཡ་ཁྲིམས་ཀྱི་མདུན་ས་ལ་ཡ་འདྲ་མཉམ། ད་གང་ལྟར་ཅིག་གི་ང་ཚོ་ཕ་གི་ལ་ཡ་སྐྱེ་བོ་སུ་དང་སུ་རུང་བ་ཡིན་པ་ཡིན་ནའི་གི་བོད་མི་ཅིག་ཡིན་ཕྱིན་ཆད་ལ་ཡ་ཨ་ནི་ཁྲིམས་ཀྱི་མདུན་ས་ལ་ཡ་སོ་སོ་སོ་འདྲ་མཉམ་བྱས་བྱས་ནས་འགྲོ་ཡ་ཡོད་རེད། དེ་ལ་ཡ་ད་གང་ལྟར་ཅིག་ཁོ་རང་མཐོ་བ་རེད་དང་ང་དམའ་བ་རེད་ཟེར་ཡ་གི་གནད་དོན་དེ་འདྲ་གང་ཡང་ཡོད་མ་རེད། ཁྲིམས་མདུན་སར་སླེབས་པ་ཡིན་པ་ཡིན་ན་ཨ་ནི་གང་ལྟར་གཅིག་གྱུར་ཐོག་ནས་གི་འདྲ་མཉམ་ཐོག་ནས་གི་གནད་དོན་རབ་འདུག་སེ་གནང་ཡོད་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་དོན་ཚན་10པའི་ནང་ལོགས་ལ་གང་ལྟར་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན་ཆོས་དད་རང་དབང་འདི་རེད། ཨ་ནི་སོ་སོ་སོ་ཆོས་ག་རེ་ལ་ཡ་མོས་པའི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་ན་འདི་གས་དེ་ཆ་ཚང་སོ་སོ་སོའི་གི་ད་གང་ལྟར་ཅིག་གི་ཕ་གི་ལ་ཡ་འདི་ཡོད་པ་ནང་བཞིན་བྱས་བྱས་ནས་ཕ་གི་ལ་ཡ་དད་པ་དང་དག་སྣང་ཡོད་པ་ནང་བཞིན་བྱས་བྱས་ནས་ག་བ་ལ་ཡ་གང་ལྟར་ཅིག་གི་སོ་སོ་སོའི་འདི་བྱས་པ་ཡིན་པ་ཡིན་ན་འདི་ལ་ཡ་ད་གང་ལྟར་རང་དབང་རབ་ཆ་ཚང་འདུག་སེ་ནས་ཡོད་རེད། ཅེས་ད་ད་ལྟ་ད་ཅི་ངས་སྔོན་ནས་ཞུས་པ་ནང་བཞིན་བྱས་བྱས་ནས་དོན་ཚན་11པ་འདིའི་ནང་ལོགས་ལ་ཡ་ད་འོས་བསྡུ་དང་ཨ་ནི་གང་ལྟར་འོས་གཞིའི་ཐོབ་ཐང་དེ་རེད། འདིའི་ནང་ལོགས་ད་འོས་བསྡུ་དང་འོས་གཞིའི་ཐོབ་ཐང་ནང་ལོགས་བཅའ་ཁྲིམས་ནང་ལ་ག་རེ་གསལ་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཁྲིམས་སྒྲིག་ཁག་གཞིར་བཟུང་འོས་བསྡུའི་ཐོབ་ཐང་བྲལ་བ་ཕུད། ད་གང་ལྟར་ཡང་གཅིག་གིས་ང་འོས་བསྡུ་དེ་བཅའ་ཁྲིམས་དོན་ཚན་11ནང་ལོགས་ལ་ཡ་ཨ་ནི་འོས་བསྡུ་གི་གང་ལྟར་འདི་གས་དེ་ཐོབ་ཐང་འདི་གས་ཆ་ཚང་གནང་ཡོད་རེད། ང་གང་ཡིན་པ་ཡིན་ན་ཐོབ་ཐང་ཡོད་ལབ་ཡིན་པ་ཡིན་ན་ཡང་འདི་འགྲིག་ཡག་གི་གནས་སྟངས་མེད་པ་རེད། འདི་མེད་ཡག་དེ་ག་རེ་རེད་ཟེར་ཞུས་པ་ཡིན་པ་ཡིན་ན་ཨ་ནི་ཁྲིམས་སྒྲིག་ཁག་གཞིར་བཟུང་བྱས་བྱས་ནས་འོས་བསྡུའི་ཐོབ་ཐང་བྲལ་བ་ཕུད། འོས་བསྡུའི་ཐོབ་ཐང་མེད་པ་དེ་འདྲ་ཡོད་རེད་ད། དཔེར་ན་འོས་བསྡུའི་སྒྲིག་གཞི་དོན་ཚན་ད་ང་རང་ཚོ་18པའི་གི་ནང་གསེས་ལྔ་པའི་ནང་ལ་ཡ་ད་གང་ལྟར་ཅིག་འོས་བསྡུ་གི་ཕ་གི་ལ་ཡ་ཐོབ་ཐང་མེད་པའི་གནས་སྟངས་ཡོད་རེད་བ། འདི་གས་དེ་གསལ་ཡོད་རེད། འདི་གསལ་བ་ནང་བཞིན་འདི་གས་དེ་འདི་ནང་ལ་ཡ་གསལ་བ་འདི་གས་དེ་ཕུད། དེ་མིན་གྱི་ཨ་ནི་བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་པ་ཨ་ནི་གང་ལྟར་ཡན་ཆད་ཀྱི་ཨ་ནི་གང་ལྟར་འོས་བསྡུའི་ཐོབ་ཐང་དང་ཁྲིམས་སྒྲིག་ཁག་གཞིར་བཟུང་འོས་གཞིར་ཞུགས་རྒྱུའི་ཐོབ་ཐང་བྲལ་བ་ཕུད། དེ་མིན་བོད་ཀྱི་ཡུལ་མི་ཚང་མ་ལ་ཡ་འོས་གཞིར་ཞུགས་པའི་གི་ཐོབ་ཐང་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལོ་18ཧྲིལ་པོ་ལོན་ཚར་བའི་གི་ཨ་ནི་བོད་ཀྱི་ཡུལ་མི་ཞིག་ལ་ཡ་ཨ་ནི་གང་ལྟར་ཅིག་གི་འོས་བསྡུ་ལ་ཡ་འོས་བསྡུ་བྱེད་ཡག་གི་ཨ་ནི་གང་ལྟར་ཅིག་གི་ཕ་གིའི་ཐོབ་ཐང་རབ་དེ་འདུག་སེ་ཡོད་ཟེར་འདི་ཞུ་ཡ་དེ་གནས་སྟངས་འདི་རེད། ཁྲིམས་སྒྲིག་ཁག་ནང་གསལ་རང་ལོ་བརྩི་ཕྱོགས་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་ཀྱི་སྐྱེས་ལོ་སྐྱེས་ཚེས་ལ་རྩ་འཛིན་བྱ་དགོས། ཨ་ནི་ད་གང་ལྟར་ག་པར་ལ་ཡ་གཅིག་གི་སོ་སོ་སོའི་གི་བཙན་བྱོལ་བོད་མིའི་གི་ཕ་གི་ལ་ཡ་སྐྱེ་བོ་གང་ཞིག་ད་གཅིག་གི་སྐྱེས་ལོ་གི་གནས་སྟངས་འདི་གས་འདི་ག་པར་ལ་ཚད་འཛིན་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་འདི་ཨ་ནི་གང་ལྟར་ཅིག་ང་རང་ཚོ་དང་བླངས་དཔྱ་དངུལ་ལག་དེབ་ནང་ལོགས་ལ་ཡ་ཨ་ནི་སྐྱེས་ཚེས་ག་རེ་གསལ་བ་ཡིན་འདི་ལ་ཡ་གཞི་བཞག་དགོས་རེད་ཟེར་ནས་ཞུ་ཡ་གནད་དོན་རབ་འདི་རེད། བྱས་ཙམ་པ་ལ་ཡ་འདི་འདྲ་ཡིན་དུས་ཙམ་པ་ལ་ཡ་དོན་ཚན་11ནང་ལོགས་ལ་ཡ་འོས་བསྡུ་དང་འོས་གཞི་ལ་ལངས་ཡ་ཐོབ་ཐང་གི་གནས་སྟངས་འདུག་སེ་རེད། ད་དེ་ནས་ཀྱི་དོན་ཚན་12པ་འདི་ནང་ལོགས་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། གཞི་རྩའི་རང་དབང་དང་ཐོབ་ཐང་གཞན་ཁག་ཟེར་དེ་རེད། བྱས་ཙམ་པ་ལ་ཡ་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། བོད་མིའི་གི་འཕྲལ་ཕུགས་རྩ་དོན་དང་མང་ཚོགས་ཀྱི་ཁེ་ཕན་ཆེད་དུ་ཁྲིམས་ལུགས་གང་རུང་འོག་བཀག་སྡོམ་བྱེད་དགོས་དང་། ལས་བྱེད་སོ་སོའི་ལས་རྒྱུན་རིང་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ལུགས་བཀག་པ་ཕུད། ད་འདི་ནང་ལོགས་ལ་ཡ་གང་ལྟར་ཅིག་གི་བོད་མིའི་འཕྲལ་ཕུགས་ཀྱི་རྩ་དོན་རེད། ད་ག་ནང་བཞིན་གྱི་ཨ་ནི་མང་ཚོགས་ཀྱི་ཁེ་ཕན་གྱི་ཆེད་དུ་ལ་ཁྲིམས་ལུགས་གང་རུང་ནང་ལོགས་ལ་ཡ་བཀག་སྡོམ་བྱས་ཡོད་པ་ཡིན་མིན་གཅིག་རེད། གཉིས་པ་དེ་ལ་ཡ་ལས་བྱེད་སོ་སོའི་ལས་རྒྱུན་རིང་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ལུགས་ནང་ལོགས་ལ་བཀག་ཡོད་པ་ཡིན་ན་གཉིས་རེད། འདི་གཉིས་གཉིས་དེ་ཕུད་པའི་ཨ་ནི་གང་ལྟར་བོད་མི་ཚང་མ་ལ་ཡ་གཤམ་གསལ་རང་དབང་དང་ཐོབ་ཐང་འདི་གའི་ཆ་ཚང་ཡོད། འདི་ནང་ལ་ཡ་ད་གང་ལྟར་དོན་ཚན་10ཡོད་རེད། དང་པོ་དེ་ལ་ཡ་ལུས་སྲོག་དང་འདོད་དབང་མཁར་དབང་བཅས་ཀྱི་ཐོབ་ཐང་། ད་ལུས་སྲོག་འདོད་དབང་མཁར་དབང་བཅས་ཀྱི་ཐོབ་ཐང་། གཉིས་པ་དེ་ལ་ཡ་གཏམ་བརྗོད། གསུམ་པ་དེ་ལ་ཡ་འགྲོ་འོང་། བཞི་པ་དེ་ལ་ཡ་གསར་ཤོག་དང་དུས་དེབ། རྩོམ་ཡིག་རིགས་འགྲེམས་སྤེལ་དང་ཁྱབ་སྤེལ། ལྔ་པ་དེ་ལ་ཡ་གོ་མཚོན་མེད་པར་ཞི་བའི་འདུ་ཚོགས། དྲུག་པ་དེ་ལ་ཡ་ཁྲིམས་རྩོད་ཞུ་གཏུག་སྐབས་མཐུན་རྐྱེན་མེད་རིགས་ལ་གླ་མེད་ཁྲིམས་རྩོད་པ་དང་སྐད་སྒྱུར་རིགས། བདུན་པ་དེ་ལ་ཡ་ཆོས་དང་རིག་གནས། དཔལ་འབྱོར་མཉམ་འབྲེལ་སྤྱི་མཐུན་བཅས་ཀྱི་ཚོགས་ཁག་འཛུགས་པ་དང་ཚོགས་པར་ཞུགས་པ། བརྒྱད་པ་དེ་ལ་རང་གི་ཤེས་ཚད་དང་འཚམ་པར་བོད་མིའི་སྒྲིག་འཛུགས་ཀྱི་ལས་རིགས་གང་རུང་ནང་དུ་ཞུགས་རྒྱུའི་གོ་སྐབས་འདྲ་མཉམ། ད་ག་ནང་བཞིན་དགུ་པ་དེ་ལ་ཡ་གནས་ཡུལ་རྒྱལ་ཁབ་སོ་སོའི་ཁྲིམས་དང་མཐུན་པའི་ལས་རིགས་དང་ཚོང་འཁོས། ས་ཁང་ཉོ་ཚོང་ལས་དོན་གཞན་དག་གང་རུང་བྱེད་པ། དེ་ནས་10པ་དེ་ལ་ཡ་ཕྲུ་གུ་རང་ལོ་14ཧྲིལ་པོར་ལོན་པ་མན་ཆད་ལ་ངལ་རྩོལ་ཞུགས་མི་ཆོག་པ་བཅས། ད་འདི་གས་འདི་ཨ་ནི་གང་ལྟར་ བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡ་ཨ་ནི་ང་ཚོ་ལ་ཡ་ཐོབ་ཐང་ག་རེ་ག་རེ་ཡོད་རེད་ཟེར་དེ་རེད། ད་ཐོབ་ཐང་འདི་གས་གནང་ཡོད་རེད། ཨ་ནི་འདི་ནང་ལོགས་ནས་ད་ག་ད་ང་ཚོ་ད་རིང་སྐབས་སུ་བབ་པ་འོས་བསྡུ་དང་འབྲེལ་བའི་འོས་བསྡུའི་སྒྲིག་གཞི་སྐོར་ལ་ཡ་ཞུ་གི་ཡོད་དུས་ཙམ་པ་ལ་ཡ་འོས་བསྡུ་འདི་ཡང་འདིའི་དོན་ཚན་11་དེ་ནང་ལོགས་ལ་ཡ་འདུག་སེ་གནང་ཡོད་རེད། ད་དེ་ནས་ཀྱི་ཐོབ་ཐང་འདི་འདྲས་ཅིག་ཡོད་པ་ནང་བཞིན་བྱས་བྱས་ནས་ཨ་ནི་ང་རང་ཚོ་ལ་ཡ་ད་གང་ལྟར་ཅིག་ཆབ་འབངས་ཡིན་པའི་ཆ་ནས་ཀྱི་ལས་འགན་ཡང་ཡོད་རེད། བྱས་ཙམ་པ་ལ་ཡ་ད་དེ་ལ་ཡ་ལས་འགན་དེ་ཨ་ནི་ག་པར་གསལ་ཡོད་རེད་ཞུས་པ་ཡིན་ན་ཨ་ནི་བཅའ་ཁྲིམས་དོན་ཚན་13་ནང་ལོགས་ལ་ཡ་གསལ་ཡོད་རེད། བཅའ་ཁྲིམས་དོན་ཚན་13་པའི་ནང་ལོགས་ལ་ད་ཡུལ་མིའི་ལས་འགན་དེ་རེད། བོད་ཀྱི་ཡུལ་མི་ཚང་མས་སྒྲུབ་དགོས་པའི་ལས་འགན་གཤམ་གསལ། ད་བོད་མི་ཅིག་ཡིན་པའི་ཆ་ནས་ཨ་ནི་གང་ལྟར་ཅིག་གི་སྒྲུབ་དགོས་པའི་གི་ལས་འགན་ལྔ་ཡོད་རེད། ལྔ་དེ་ནང་ནས་དང་པོ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། དང་པོ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད། ད་གང་ལྟར་ཅིག་གི་བོད་མིའི་སྒྲིག་འཛུགས་ལ་ཡ་ད་གང་ལྟར་རྦད་དེ་ཡིད་ཆེས་བློ་གཏད་རྦད་དེ་ཆ་ཚང་དགོས་རེད། དགོས་ཀྱི་རེད་བ། གང་ཡིན་ཞུས་པ་ཡིན་པ་ཡིན་ན་ཨ་ནི་སྒྲིག་འཛུགས་འདི་ཐོག་མར་གང་ལྟར་ཅིག་གི་མར་ལ་ཡ་བཙུགས་གནང་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གང་ལྟར་ཐུགས་རྗེ་བཀའ་དྲིན་བརྟེན་བྱས་སྒྲིག་འཛུགས་འདུག་སེ་བྱུང་བ་རེད། ཨ་ནི་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱི་ཨ་ནི་མར་ལ་མི་མང་ལ་ད་ག་ད་མང་གཙོ་ཡོངས་སུ་རྫོགས་པ་ད་ག་ད་མར་གསོལ་རས་གནང་བྱས་བྱས་ནས་འདུག་སེ་རེད། ཨ་ནི་ད་ལྟའི་གི་གཞུང་ཆབ་སྲིད་ཀྱི་གཞུང་འཛིན་མཁན་དེ་ཨ་ནི་ང་རང་ཚོ་གི་ཕར་ད་འོས་འཕེན་བྱས་པའི་གི་ཨ་ནི་ཆབ་སྲིད་འགོ་ཁྲིད་ཀྱིས་ང་ཚོ་འདུག་སེ་ནས་སྲིད་སྐྱོང་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། ད་ད་ག་ནང་བཞིན་གྱི་ཁྲིམས་བཟོ་མཁན་འདི་ཡང་ང་ཚོའི་བཟོ་མཁན་འདི་ཡེ་འདི་ཡང་ད་གང་ལྟར་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཨ་ནི་ང་རང་ཚོ་རང་གི་ད་གང་ལྟར་ཅིག་གི་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་སྔོན་འགྲོ་དང་དངོས་གཞིའི་གི་འོས་ཀྱི་བརྒྱུད་ནས་ཨ་ནི་གང་ལྟར་ང་ཚོ་འདུག་སེ་བདམས་ཐོན་ཞུ་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་འདྲས་ཅིག་གི་བཙུགས་པའི་གི་གཞུང་འདི་ཨ་ནི་ང་རང་ཚོ་རང་གི་ད་གང་ལྟར་ཡིད་ཆེས་བློ་གཏད་བྱེད་དགོས་དེ་ཞེ་དྲག་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ལས་འགན་དང་པོ་འདི་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་དགོས་རེད་ཟེར་དེ་རེད། གཉིས་པ་དེ་ལ་ཡ་བཅའ་ཁྲིམས་དང་ཁྲིམས་ལུགས་ཁག་ལ་སྙིང་ནས་བརྩི་བཀུར་དང་ཉམས་ལེན། གཉིས་པ་དེ་ལ་ཡ་ཨ་ནི་གང་ལྟར་ཅིག་བཅའ་ཁྲིམས་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་ག་རེ་གསལ་ཡོད་པ་དེ་གས་དེ་རེད། ད་ག་ནང་བཞིན་གྱི་ཁྲིམས་ལུགས་གཞན་ཁག་དེ་གས་ནང་ལ་ཡ་ཨ་ནི་སྙིང་ནས་བརྩི་བཀུར་དང་ཉམས་ལེན། ཨ་ནི་རྦད་དེ་ཞེ་ཐག་པ་ནས་རེད་བ། ཅིག་ང་ཚོས་རྦད་དེ་ཁ་ཙམ་མིན་པའི་ཅིག་ཞེ་ཐག་པ་ནས་ཀྱི་ཨ་ནི་གང་ལྟར་བརྩི་བཀུར་དང་ད་ག་ནང་བཞིན་བརྩི་བཀུར་བྱས་པ་དང་མཉམ་དུ་ལ་ཡ་ཨ་ནི་ཉིན་རེ་ཉིན་རེ་གི་ཨ་ནི་སོ་སོ་སོའི་ལག་ལེན་ལ་བཀལ་དགོས་རེད། ཉམས་ལེན་བྱེད་དགོས་རེད། མཁྱེན་སོང་ང་། འདི་བྱེད་དུས་ཙམ་པ་ལ་ཡ་འདི་ཨ་ནི་གལ་ཆེན་པོ་ཆགས་བསྡད་ཤག་ཨ་ནི་གསུམ་པ་དེ་ལ་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་བྱ་རྒྱུ། ཨ་ནི་ད་འདི་ང་རང་ཚོ་སྔོན་མའི་གི་ལས་འགན་ཅིག་ཆགས་བསྡད་ཡོད་རེད། བོད་དོན་བདེན་མཐའ་གསལ་ཡག་གི་ཆེད་དུ་ལ་ཡ་ཨ་ནི་གང་ལྟར་སོ་སོ་སོའི་ངོས་ནས་གི་ཨ་ནི་ཐབས་ཤེས་དང་འབད་བརྩོན་ག་རེ་བྱས་ཡོད་པ་འདི་གས་དེ་བྱེད་དགོས་རེད། འདི་རེད། བཞི་པ་དེ་ལ་ཡ་ཁྲིམས་ལུགས་ནས་གཏན་འབེབས་གཞིར་བཟུང་དཔྱ་ཁྲལ་འབུལ་འབུལ། ཨ་ནི་དོན་བཞི་པ་འདི་ནང་ལོགས་ལ་ཡ་ཨ་ནི་དཔྱ་ཁྲལ་གང་ལྟར་ཅིག་ཁྲིམས་ལུགས་ནང་གཏན་འབེབས་བྱས་པ་གཞིར་བཟུང་ཨ་ནི་གང་ལྟར་དུས་ཐོག་ལ་ཕུལ་དགོས་རེད་ཟེར་ནས་ཟེར་ཡ་དེ་རེད། འདི་རེད། དེ་ནས་ལྔ་པ་དེ་ལ་ཡ་བོད་མིའི་སྒྲིག་འཛུགས་དང་མང་ཚོགས་ལ་ཛ་དྲག་རྐྱེན་ངན་བྱུང་སྐབས་ཁྲིམས་ཐོག་ནས་བསྐུར་བའི་ལས་འགན་ཁག་བསྒྲུབ་རྒྱུ་བཅས། ཨ་ནི་བོད་མིའི་སྒྲིག་འཛུགས་རེད། ད་ག་ནང་བཞིན་མང་ཚོགས་ལ་ཡ་ཨ་ནི་གང་ལྟར་ཛ་དྲག་བྱུང་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཅིག་གི་རྐྱེན་ངན་འདི་འདྲ་བྱུང་པའི་སྐབས་ལ་ཡ་ཨ་ནི་གང་ལྟར་ཁྲིམས་ཐོག་ནས་བསྐུར་བའི་གི་ཨ་ནི་ལས་འགན་འདི་གས་འདི་ཨ་ནི་གང་ལྟར་ཅིག་ང་རང་ཚོ་བོད་མི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་ཆབ་འབངས་ཡིན་པའི་ཆ་ནས་ཀྱི་ཨ་ནི་གང་ལྟར་བོད་མི་ཚོས་ཀྱི་དང་ལེན་གནང་བྱས་ཅིང་འདི་སྒྲུབ་དགོས་ཀྱི་རེད་ཟེར་ཡ་དེ་འདི་རེད། བྱས་ཙམ་པ་ལ་ཡ་ད་ང་ཚོ་འོས་བསྡུ་ཕ་གི་ལ་འོས་བསྡུའི་སྒྲིག་གཞི་མ་ཞུས་པའི་གོང་ལ་ཡ་དམངས་གཙོ་ཟེར་ཡ་དེ་ག་འདྲས་ཅིག་ལ་ཡ་ངོས་འཛིན་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་དམངས་ང་རང་ཚོ་གི་བཅའ་ཁྲིམས་ནང་ལོགས་ལ་ཡ་དམངས་གཙོའི་ནང་ལོགས་ལ་ང་ཚོས་ཀྱི་ད་ལྟ་དེ་ལ་ཡ་ལས་འགན་ག་རེ་ཡོད་མེད། ཨ་ནི་ད་ག་ནང་བཞིན་གྱི་ཐོབ་ཐང་ག་རེ་ཡོད་མེད་འདི་གས་དེ་ཨ་ནི་གང་ལྟར་ངས་ཅིག་གང་གསལ་གསལ་རབ་ཅིག་འདུག་སེ་སྙན་སེང་ཞུས་པའི་ཁུལ་ཡིན། ཨ་ནི་བྱས་ཙམ་པ་ལ་ཡ་འདུག་སེ་ནས་རྣམ་པ་ཚོས་ཐུགས་སྣང་གནང་རོགས་གྱིས། ཨ་ནི་བྱས་ཙམ་པ་ལ་ཡ་འདི་ཨ་ནི་ང་ཚོའི་གི་ཕ་གི་ལ་ཡ་བཅའ་ཁྲིམས་ནང་ལོགས་ལ་ཡ་འདུག་སེ་ནས་གསལ་པོ་འདུག་སེ་འཁོད་བྱས་བྱས་ནས་གནད་དོན་རུ་འདུག་སེ་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་ཚང་མས་ཀྱི་དུས་རྒྱུན་དུ་ཉམས་ལེན་གནང་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། འདི་འདྲ་ཡིན་དུས་ཙམ་པ་ལ་འདི་ལ་ཡ་ཐུགས་བསྐྱེད་གནང་རོགས་བྱེད་ཅེས་ཟེར་ནས་ཞུ་ཡ་དང་སྦྲགས་བྱས་བྱས་ནས་ཨ་ནི་ད་དེ་རིང་ངས་དེ་དངོས་སུ་འོས་བསྡུ་གི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་འདི་སྒང་ལ་ཡ་ཨ་ནི་ངས་མར་དངོས་སུ་དེ་འདུག་སེ་འགྲོ་ཡ་ཡིན་ཟེར་འདི་ཞུ་ཡ་ཡིན། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་འདི་ནང་ལ་ཡ་ད་ངས་ཀྱི་དེ་ལ་ཡ་སྙན་སེང་ཞུ་ཡ་ལ་ཡ་འདི་རེད། སྤྱིར་བཏང་སྒྲིག་གཞི་འདི་ནང་ལོགས་ལ་ཡ་ལེའུ་དགུ་ཡོད་རེད། དོན་ཚན་85་ཡོད་རེད། འདི་གས་འདི་ད་གང་ལྟར་ཅིག་ང་ཚོས་ཕ་གི་ཡོངས་རྫོགས་ད་རིང་ང་ཚོས་ཀྱི་ཐད་སྲིང་གི་བརྒྱུད་ནས་མར་ལ་མི་མང་ལ་ཡ་གོ་རྟོགས་འདུག་སེ་ནས་སྤེལ་ཡ་ཡིན། འདི་ཡང་ད་ཅིག་གི་ཕ་གི་ལ་ཡ་འོས་བསྡུའི་འགན་འཛིན་དང་ལས་པ་གསུམ་གྱི་ངོས་ནས་ཨ་ནི་གང་ལྟར་ཅིག་གང་ཡོང་ཅི་ཡོང་མང་ཚོགས་ནང་ལ་ཡ་གསལ་སྒྲོན་འདུག་སེ་ཞུ་ཡ་ཡིན། རྣམ་པ་ཚང་མས་ཐུགས་སྣང་ཟབ་བཞེས་གནང་རོགས་བྱེད་ཟེར་ནས་འདི་ཞུ་ཡ་ཡིན། འོས་བསྡུའི་སྒྲིག་གཞི་གི་ད་གང་ལྟར་ལེའུ་དང་པོ་འདི་ནང་ལོགས་ལ་ཡ་གང་ལྟར་སྒྲིག་གཞི་འདི་གི་ངོ་སྤྲོད་འདི་གས་དེ་རེད། བྱེད་དུས་ཙམ་པ་ལ་ཡ་སྒྲིག་གཞི་གི་ངོ་སྤྲོད་འདི་ནང་ལོགས་ལ་ཡ་དོན་ཚན་དང་པོ་དེ་རེད། དོན་ཚན་དང་པོ་ནས་བཞི་པ་བར་དུ་རེད། དེ་ནས་དོན་ཚན་དང་པོ་འདི་ནང་ལ་ཡ་ག་རེ་ཡོད་རེད་ཟེར་ན་སྒྲིག་གཞི་འདི་གི་མིང་ལ་རེད། སྒྲིག་གཞི་འདི་ལ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི། ཞེས་བོད་བསྒྱུར། ད་གང་ལྟར་ཅིག་གི་སྒྲིག་གཞི་དེའི་མིང་ལ་ཨ་ནི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི། འདིའི་སྒྲིག་གཞི་འདི་ལ་ཡ་དུས་ཚོད་ཀྱི་གནས་སྟངས་འདི་བོད་རྒྱལ་ལོ་2127། ཨ་ནི་ཕྱི་ལོ་2000ཞེས་བོད་བསྒྱུར། ང་རང་ཚོ་བོད་ཀྱི་བོད་ལོ་ལ་བརྩིས་པ་ཡིན་མིན་ན་2147། ཨ་ནི་ཕྱི་ལོ་ནང་ལ་བརྩིས་པ་ཡིན་ན་2000། འདི་ལ་ཡ་བོད་བསྒྱུར་ཟེར་གྱི་ཡོད་རེད། ད་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ཨ་ནི་བོད་རྒྱལ་ལོ་2127། ཨ་ནི་ཕྱི་ལོ་བྱས་པའི་2000ཐམ་པ་ཞེས་བོད་བསྒྱུར། གཉིས་པ་དེ་ལ་ཡ་སྒྲིག་གཞི་དེ་གི་ཆ་རྐྱེན་རེད། ཆ་རྐྱེན་དེ་ད་ཅི་ངས་སྔོན་ནས་ཞུས་པ་ནང་བཞིན་བྱས་བྱས་ནས་ཨ་ནི་བཅའ་ཁྲིམས་དོན་ཚན་97པའི་གི་ནང་གསེས་བཞི་པ་དང་ལྔ་པ་གཞིར་བཟུང་བྱས་བྱས་ནས་ཨ་ནི་གང་ལྟར་འདི་གང་ལྟར་མ་ལ་ཡ་བཀོད་ཡོད་ཟེར་ནས་གསུངས་ཡོད་རེད། ཨ་ནི་ཞུ་ཙམ་པ་ལ་ཡ་ནང་གསེས་བཞི་པ་དང་ལྔ་པའི་ནང་ལ་ཡ་ག་རེ་ཡོད་རེད་ཟེར་ཞུས་པ་ཡིན་པ་ཡིན་ན། བཞི་པ་དེའི་ནང་ལོགས་ལ་ཡ། འོས་བསྡུ་ལས་ཁང་གི་འགན་དབང་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ལྟར་ལག་ལེན་བསྟར་རྒྱུ་ཟེར་ཡོད་རེད། བཞི་པ་དེ་འདི་རེད། འདི་འདྲས་གང་ལྟར་འོས་བསྡུ་གི་ལས་ཁང་གི་འགན་དབང་རེད། འགན་རེད། དབང་རེད། འདི་གས་འདི་རེད། ད་ག་ནང་བཞིན་གྱི་ལས་དོན་བྱེད་ཕྱོགས་ཀྱི་ཨ་ནི་སྒྲིག་གཞི་འདི་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་གི་རེད། འདི་གནང་བ་ནང་བཞིན་བྱས་བྱས་ནས་ཨ་ནི་གང་ལྟར་འོས་བསྡུ་ལས་ཁང་ནས་ལག་ལེན་བསྟར་དགོས་རེད་ཟེར་བྱས་ནས་བཞི་པ་དེ་འདི་རེད། ལྔ་པ་འདི་ནང་ལ་ཡ་བཅའ་ཁྲིམས་འདིའི་དོན་ཚན་ཁག་གཞིར་བཟུང་དབུས་འོས་བསྡུ་ལས་ཁང་ནས་སྤྱི་ཡོངས་འོས་བསྡུའི་སྒྲིག་གཞི་ཁག་ཞིབ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ལྟར་ལག་ལེན་བསྟར་རྒྱུ། བཅའ་ཁྲིམས་འདིའི་གི་དོན་ཚན་ཁག་གཞིར་བཟུང་བྱས་བྱས་བྱས་ནས་དབུས་འོས་བསྡུ་ལས་ཁང་ནས་ཀྱི་སྤྱི་ཡོངས་ཀྱི་འོས་བསྡུའི་སྒྲིག་གཞི་ཁག་ལ་ཡ་ཞིབ་འགོད་བྱས་བྱས་བྱས་ནས་འདི་སྤྱི་འཐུས་ལྷན་ཚོགས་ཀྱི་གཏན་འབེབས་ལྟར་བྱས་བྱས་ནས་ལག་ལེན་བྱེད་དགོས་རེད་ཟེར་བྱས་ནས་དོན་ཚན་བཞི་པ་དང་བཅའ་ཁྲིམས་ཀྱི་ད་ལྟ་དོན་ཚན་97པའི་གི་ནང་གསེས་བཞི་པ་དང་ལྔ་པའི་ནང་ལ་ཡ་འདི་གསལ་ཡོད་རེད། འདི་གསལ་བ་གཞིར་བཟུང་འདི་གཉིས་གསལ་བ་ནང་བཞིན་བྱས་བྱས་ནས་འདི་ལ་ཡ་འདི་ནས་མར་ལུང་དྲངས་བྱས་བྱས་ནས་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་འདི་འདུག་སེ་མར་ལ་བཟོ་འགོད་ཞུས་པ་རེད། བྱས་ཨ་ནི་ད་ཅི་ངས་སྔོན་ནས་ཞུས་པ་ནང་བཞིན་བྱས་བྱས་ནས་འདི་ལ་ཡ་ཨ་ནི་ལེའུ་དགུ་དོན་ཚན་85། ཨ་ནི་དེ་ནས་ཀྱི་ཁ་སང་སྔོན་ནས་ཞུས་པ་ནང་བཞིན་བྱས་བྱས་ནས་ད་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ནས་ཀྱི་སྒྲིག་གཞི་འདི་ལ་ཡ་བསྐྱར་བཅོས་དཔེ་ཤུགས་ཆེན་པོ་ཅིག་འདུག་སེ་གནང་ཡོད་རེད། བསྐྱར་བཅོས་གནང་པ་འདི་ནང་ལོགས་ལ་ཡ་ཨ་ནི་དོན་ཚན་32ནང་ལོགས་ལ་ད་གང་ལྟར་བསྐྱར་བཅོས་ཀྱི་གནས་སྟངས་འདུག་སེ་གནང་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་དེ་ནས་དོན་ཚན་གསུམ་པ་འདི་ལ་ཡ་འགོ་འཛུགས་འདི་རེད། སྒྲིག་གཞི་འདི་བོད་རྒྱལ་ལོ་2127། ཕྱི་ལོ་2000ཕྱི་ཟླ་4པའི་ཚེས་8ནས་འགོ་འཛུགས་ཀྱིས་དངོས་སུ་ལག་བསྟར་བྱ་རྒྱུ། ད་ད་ལྟ་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་འདི་ཨ་ནི་ཕྱི་ལོ་ཕ་གི་ལས་2000གི་ཕྱི་ཟླ་4པའི་ཚེས་8ནས་བྱས་བྱས་ནས་ཨ་ནི་ང་ཚོ་འདི་མར་ལ་ཡ་ད་གང་ལྟར་ཅིག་གི་འགོ་འཛུགས་འདུག་ཞུ་ཡ་ཡིན་ཟེར་ཡ་དེ་རེད། བྱས་ཙམ་པ་ལ་ཡ་འདི་འགོ་འཛུགས་འདི་2000གི་ཕྱི་ཟླ་4པའི་ཚེས་8ནི་ཡང་རྣམ་པ་ཚོ་དགོངས་པ་ནང་ལོགས་ལ་2000ཕྱི་ཟླ་4པའི་ཚེས་8ལ་ཡ་ནི་གཞི་ནས་འགོ་འཛུགས་བྱས་འདུག་འདི་སྔོན་ལ་ཡོད་མ་རེད་པས་ཟེར་ན་འདི་སྔོན་ལ་ད་ཅི་ངས་སྔོན་ཞུས་པ་ནང་བཞིན་བྱས་བྱས་ནས་སྤྱི་ལོ་1974གི་ཟླ་བ་11པའི་ཚེས་21ཉིན་མོ་དེ་ལ་ཡ་ཨ་ནི་གང་ལྟར་ང་ཚོའི་གི་སྒྲིག་གཞི་ཐོག་མར་འདུག་སེ་བཟོས་ཡོད་རེད། དེ་ནས་མར་རིམ་པས་བྱས་ནས་ད་གང་ལྟར་ཅིག་གི་ཕ་གི་ལ་ཡ་བསྐྱར་བཅོས་རིམ་པ་མང་པོ་ཕེབས་བྱས་ནས་མཐའ་མའི་དུས་དེ་ལ་ཡ་ད་གང་ལྟར་2000གི་ཕྱི་ཟླ་4པའི་ཚེས་8ཉིན་མོ་དེ་ལ་འདུག་སེ་ནས་གཏན་འབེབས་འདུག་སེ་གནང་ཡོད་རེད། གནང་པ་དེ་ཡང་ད་གང་ལྟར་བསྐྱར་བཅོས་གནང་བྱས་ནས་འདི་སྔོན་ལ་ཞུས་པ་ནང་བཞིན་བྱས་བསྐྱར་བཅོས་ལེའུ་དེ་འདུག་སེ་ནས་ཕྱིན་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་དོན་ཚན་བཞི་པ་དེ་རེད། བཞི་པ་དེ་ལ་ཡ་ཁྱབ་ཚད། ད་འདི་ཨ་ནི་གང་ལྟར་ག་འདྲས་ག་འདྲས་ལ་ཡ་ཁྱབ་ཀྱི་རེད། ད་སྒྲིག་གཞི་འདི་ཨ་ནི་ག་བ་ག་བ་ལ་ཡ་ཁྱབ་ཀྱི་རེད་པས། འདིའི་ཚད་གཞི་རབ་ཏུ་ག་རེ་རེད་པས་ཟེར་ནས་ཞུ་ཡ་དེ་འདི་རེད། སྒྲིག་གཞི་འདི། སྒྲིག་གཞི་འདི་གི་རེད་པ། སྒྲིག་གཞི་འདི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས། སྤྱི་འཐུས་རྣམས་དང་ཚོགས་གཙོ་ཚོགས་གཞོན། ས་གནས་འཐུས་མི་ལྷན་ཚོགས་ཀྱི་འཐུས་མི་རྣམས་དང་། ཚོགས་གཙོ་ཚོགས་གཞོན། ས་གནས་འགོ་འཛིན་དང་འགོ་འཛིན་ལས་རོགས། ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་། ས་གནས་བོད་རང་དབང་ལྡན་པའི་ལས་ཁུངས་ཚོགས་མི་རྣམས་དང་། ཚོགས་གཙོ། དྲུང་རྩིས་དང་དངུལ་གཉེར་བཅས་ཀྱིས། འོས་བསྡུ་ཁག་དང་ལས་དོན་གལ་ཆེ་མང་མོས་འོས་བསྡུ་བཅས་ཀྱིས་མཚོན། འཆར་འཕར་གཞུང་འབྲེལ་འོས་བསྡུའི་ལས་དོན་ཐམས་ཅད་ལ་ཁྱབ་པ་ཡིན། ད་ཁྱབ་ཚད་ཀྱི་གནད་དོན་འདི་ནང་ལོགས་ལ་ཡ། གཞན་དག་འདི་གས་དེ་སྔས་མ་ཡོད་པ་རང་རེད། ད་རིང་བསྐྱར་བཅོས་གནང་པ་འདི་ནང་ལོགས་ལ་ཡ་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་ཟེར་ཡ་དེ་བསྐྱར་བཅོས་ནང་ལ་ཡ་གསར་སྣོན་གནང་ཡོད་རེད། འདི་ཁ་སང་གི་ཞུས་པ་ཡིན། ད་རིང་གི་དེ་ལ་ཡ་གསལ་པོ་ཅིག་ཞུ་ཡ་འདུག་སེ་ཡིན། ད་གང་ལྟར་སྒྲིག་གཞི་འདི་ག་བ་ག་བ་ལ་ཡ་ཁྱབ་ཀྱི་རེད་ཞུས་པ་ཡིན་པ་ཡིན་ན། འདི་གི་སྲིད་སྐྱོང་རེད། ད་ག་ནང་བཞིན་བོད་མི་མང་གི་སྤྱི་འཐུས་རྣམས་རེད། སྤྱི་འཐུས་ནང་ལོགས་ནས་ཀྱི་ཚོགས་གཙོ་ཚོགས་གཞོན། ད་ག་ནང་བཞིན་གྱི་ས་གནས་འཐུས་མི་གི་ཚོགས་འདུ། ད་ག་ནང་བཞིན་འཐུས་མི་རྣམ་པ། དེ་ནས་ཀྱི་འདི་ནང་ལོགས་ནས་ཀྱི་གང་ལྟར་ཚོགས་གཙོ་ཚོགས་གཞོན། དེ་ནས་ཀྱི་ས་གནས་འགོ་འཛིན་དང་ས་གནས་འགོ་འཛིན་ལས་རོགས། ད་ག་ནང་བཞིན་གྱི་ས་གནས་འོས་བསྡུ་གི་ཚོགས་མི་དང་ཟུར་དཔང་། དེ་ནས་བོད་རང་དབང་ལྡན་པའི་ལས་འགུལ་ཚོགས་ཆུང་གི་ཚོགས་མི་རྣམས་དང་། གང་ལྟར་ཚོགས་གཙོ་དང་དྲུང་རྩིས་དངུལ་གཉེར། འདི་གས་དེ་ཨ་ནི་གང་ལྟར་འདི་གས་དེ་ལ་ཡ་ཁྱབ་ཀྱི་ཡོད། དེ་དང་མཉམ་དུ་ལ་ཡ་ཨ་ནི་གང་ལྟར་ཅིག་གི་ནི་དེ་གི་འོས་བསྡུ་འདི་གས་དེ་དང་ཨ་ནི་ལས་དོན་གལ་ཆེ་མང་མོས་འོས་བསྡུ་བཅས་ཀྱིས་མཚོན་ཆར་པ་གཞུང་འབྲེལ་འོས་བསྡུའི་ལས་དོན་ཐམས་ཅད་ལ་ཁྱབ་པ་ཡིན། ཨ་ནི་ལས་དོན་གལ་ཆེན་པོ་གང་ལྟར་ཅིག་ང་རང་ཚོ་གི་རྒྱལ་ཁབ་ཀྱི་དོན་དག་ལ་ཡ་མང་མོས་འོས་བསྡུ་བྱེད་དགོས་ཡ་དེ་འདྲའི་གནད་དོན་དེ་འདྲ་ཆགས་པ་ཡིན་པ་ཡིན་ན་དེ་འདྲའི་གནང་ཡག་གིས་མཚོན་པའི་གི་གཞུང་འབྲེལ་དང་འབྲེལ་བའི་གི་འོས་བསྡུ་གི་ལས་དོན་ཐམས་ཅད་ལ་ཡ་ཨ་ནི་གང་ལྟར་འདི་ནང་ལོགས་ལ་ཡ་ཁྱབ་པ་ཡིན་ཟེར་ནས་ད་གང་ལྟར་ཁྱབ་ཚད་ཀྱི་གནད་དོན་རབ་ཏུ་འདུག་སེ་གསུངས་ཡོད་རེད་ཟེར་ཞུ་ཡ་ཡིན། བྱས་ཙང་པ་ལ་ཡ་ད་ཕལ་ཆེར་ངས་དེ་རིང་དུས་ཚོད་དང་བསྟུན་བྱས་བྱས་ནས་འདི་བར་དུ་ལ་ཡ་མཚམས་བཞག་ཞུ་ཆོག་པ་ཞིག་ཞུ་ཡ་དང་ཨ་ནི་གཟའ་འཁོར་རྗེས་མ་ཨ་ནི་གང་ལྟར་ཡང་ད་ག་དུས་ཚོད་ད་ག་རང་སྒང་ལ་ཡ་ཨ་ནི་གང་ལྟར་ང་ཚོ་འདི་འོས་བསྡུ་སྒྲིག་གཞི་འདི་མར་མུ་མཐུད་བྱས་བྱས་ནས་འགྲོ་ཡ་ཡིན། འདི་ནས་རྣམ་པ་ཚང་མས་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།